ད་བཀའ་འཁྲོལ་ཐོབ་པའི་གནས་སྟངས་འདིའི་ཐོག་ནས་ག་རེ་ཆགས་འདུག་དངོས་ཡོད་གནས་ཚུལ། དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བའི་གནས་སྟངས་ཆགས་འདུག་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡ་གི་གནས་སྟངས་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཆགས་བསྡད་ཡོད་རེད་བ། བདེན་པ་ལ་བཤད་ས་མེད་པ་དང་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མ་ལ་རྒྱལ་ཁ་ཐོབ་དེའི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་གི་འགྲོ་བ་ཡིན་ན། ད་འདི་མགོ་མ་ན་ཉེར་འཚེ་ཆགས་ཀྱི་རེད་བ། དེ་ནས་དང་པོ་དེ། ཨ་ནི་ད་ཉེ་ཆར་དེའི་ཐོག་ལ་སྐད་ཆ་མང་པོ་འགྲོ་ཟིན་པ་རེད། ད་ལྟའི་ཆ་ལ་ཡང་ཨ་རི་མི་ནི་སོ་ཊ་གི་བོད་མི་གནས་སྡོད་ཀྱི་ས་ཆ་དེའི་གནས་བབ་གནས་སྟངས་ག་འདྲ་ཆགས་ཡོད་རེད་ཞུ་ཡ་གཅིག་དང་། ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་མི་ནི་སོ་ཊ་བོད་གྲོང་ལས་གཞི་དང་འབྲེལ་བའི་འདི་གི་ཐོག་ལ་གནས་ལུགས་གནས་སྟངས་འདི་ད་ད་ལྟ་ག་འདྲ་ཆགས་བསྡད་ཡོད་རེད་ཞེས་ནས་འདི་ག་ཅིག་བཀའ་འདྲི་ཕེབས་སོང་། ད་དེ་སྔ་གི་གྲོས་ཚོགས་ནང་ལ་ཞུས་པ་གཞིར་བཟུང་རེད། འདི་སྐབས་ལ་ད་གྲོས་ཚོགས་ནས་ད་ལྟ་བོད་གྲོང་ལས་གཞི་འདི་གི་ཆེད་དུ་བུན་གཡར་བཏང་ཡག་གི་ཨ་ནི་དངུལ་འབོར་གཅིག་བཀའ་འཁྲོལ་ཐོབ་པ་དང་། དེ་ནང་བཞིན་འདི་གི་རྗེས་ལ་ཡང་བཀའ་ཤག་གི་ནང་ལ་ཡང་ཨ་ནི་གྲོས་བསྡུར་ལྷུག་པོ་བྱུང་སོང་། འདི་སྐབས་ལ་ད་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་འདི་ནང་བཞིན་གྱི་ཨ་རི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་འགན་འཁྱེར་ཕྱོགས་ཀྱི་ཐོག་ལ་ད་དཔེར་ན་ངེད་ཀྱི་དྲན་པ་ད་ཚང་མ་ད་ངེད་ཀྱི་ད་ལྟ་མི་བཀའ་ཤག་གི་ལམ་སྟོན་ཚང་མ་ག་རེ་ཕེབས་པ་འདི་གཅིག་ག་ལབ་རེད། གཅིག་བསྡུས་གཉིས་བསྡུས་ཀྱི་ངས་ལམ་སང་གཅིག་དྲན་གྱི་མི་འདུག་སྟེ། ད་འདི་ནང་ལ་དཔེར་ན་ད་ལྟ་ཨ་རིའི་ད་ལྟ་འདི་ཡོད་རེད་བ། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་TCDF ད་ལྟ་དེ་གི་ཐེབས་རྩ་གི་བརྒྱུད་ནས་ད་ཐེབས་རྩ་འདི་ཕྱི་སྲིད་ལས་ཁུངས་ཀྱི་དེབ་སྐྱེལ་བྱས་པ་ཅིག་ཡིན་དུས་སྒང་ལ་འདི་གི་བརྒྱུད་ནས་ཨ་ནི་དེ་འདྲས་ཀྱི་བུན་གཡར་བྱེད་ཡས་ཀྱི་ཨ་ནི་ཁྲིམས་མཐུན་གྱི་ཆ་ནས་ལམ་ལུགས་ཀྱི་ཆ་ནས་ཨ་ནི་དེ་ཚོ་ཅིག་དེ་འདྲས་འདི་སྒང་ལ་གཟིགས་ཞིབ་གནང་དགོས་ཀྱི་ཡོད་པ། ཨ་ནི་འདི་ནང་བཞིན་ད་ལྟ་སྔོན་མ་ད་ལྟ་འདི་ལས་གཞི་འདི་གི་ཐོག་ལ་མི་ཚང་ཕལ་ཆེར་300ཞིག་ཡིན་པ་ཡོད། དེ་འདྲས་ཀྱི་ད་དོ་སྣང་དང་ཨ་ནི་ཅིག་དབྱིངས་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས་སྒང་ལ་དེ་མི་ཚང་300དེ་ཚོ་ལ་འབྲེལ་གཏུག་བྱས་ནས་ཨ་ནི་ད་ལྟ་ཡིན་ན་ཡང་ད་འདི་ངས་འདི་ཞུ་བར་ད་འདི་དངོས་ཀྱི་དུས་ཚོད་དེ་ལ་རེད། ད་ལྟ་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་སྔོན་མ་དོན་ཡིན་ཡོད་པ་ནང་བཞིན་ད་ལྟ་གནས་ཀྱི་འདུག་པས་རེད་བ། དེ་དང་ཨ་ནི་འདི་ནང་བཞིན་ཨ་ནི་ད་ལྟ་སྤྱི་བཏང་ནས་ཚོགས་མི་ནང་ལོགས་ལ་ཨ་ནི་ཅིག་གསང་པོ་བྱེད་དགོས་ཡ་དང་ཨ་ནི་གྲོས་བསྡུར་དེ་ཚོ་ལྷུག་པོ་དགོས་ཡ་དང་། དེ་འདྲས་ཁ་ཤས་ཅིག་ཆ་རྐྱེན་དང་ཨ་ནི་ལམ་སྟོན་ཅིག་བཀའ་ཤག་ནས་ཕེབས་པ་བྱུང་ཡོད་རེད། ཨ་ནི་འདི་ང་ཚོ་ཨ་རིའི་དོན་གཅོད་ལ་ཕུལ་ཡོད་རེད། ཨ་ནི་འདི་ཕེབས་མ་ཐག་ཨ་ནི་ད་ལྟ་ཕལ་ཆེར་ཟླ་བ་གཅིག་གཉིས་རྗེས་ལ་ཡིན་ན། དེ་འདྲའི་སྐབས་ལ་ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་ནས་ང་ཚོ་ལ་སྙན་ཐོ་འདྲ་བོ་ཅིག་འབྱོར་སོང་། ཨ་ནི་འདི་སྐབས་ལ་ག་རེ་གསུང་གི་འདུག་བྱས་ནས་ཞུས་པ་ཡིན་ན། ད་ཁོང་ཚོ་གི་འདི་གི་དུས་ཡུན་རིང་དེ་ལ་མི་ཚང་300ཡོད་པ་ནས་160ལྷག་ཞིག་ལ་ཁོང་ཚོ་གི་འབྲེལ་བ་བྱུང་སོང་། ཨ་ནི་ཁོང་ཚོ་ལ་ད་སྔོན་མ་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་ད་ལྟ་དེ་འདྲ་ཡོད་དམ་མེད་ཟེར་ནས་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་མི་ཚང་གཅིག་གིས་ད་འདོད་པ་ད་ག་ལ་བར་ཏིས་ཅིག་བསམ་བློ་འགྱུར་བ་འགྲོ་བ་གི་གནས་སྟངས་མ་གཏོགས། ད་ལྟ་ཁོ་རང་ཚོ་འདི་སྐབས་ཀྱི་བྲིས་པ་མི་ཚང་160ལྷག་ཅིག་ཡོད་པ་དེ་གཞན་པ་ཆ་ཚང་གི་སྔོན་མ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་ད་ལྟའི་དེ་ལ་ཡང་མོས་མཐུན་དང་ཨ་ནི་ཅིག་འདོད་པ་ཡོད་པ་དེ་གནས་བསྡད་ཡོད་ཞེས་ནས་དེ་འདྲས་གསུངས་ཤག་ཨ་ནི་འདི་དང་མཉམ་དུ་འདི་སྐབས་ལ་ཕལ་ཆེར་བོད་རིགས་ཚོགས་པའི་གི་ཚོགས་ཆེན་ཅིག་ཚོགས་འགྲོ་འགྲོ་ཅིག་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་ཡོང་དུས་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཞེས་ནས་དེ་འདྲ་ཅིག་གསུངས་ཤག་ཨ་ནི་འདི་ནང་བཞིན་ང་ཚོ་བཀའ་ཤག་གི་ལམ་སྟོན་ཕེབས་པ་ནང་བཞིན་ཨ་ནི་ད་ལྟ་བོད་རིགས་ཚོགས་པ་རྒྱུན་ལས་ནང་ཁུལ་ལ་གསང་པོ་བྱེད་དགོས་ཡ་དང་དེ་ཚོ་སྒང་ལ་ལམ་སྟོན་ཕུལ་ཡོད་ཞེས་ནས་འདི་གསུངས་ཤག་ཡིན་ན་འདི་སྐབས་ལ་གྲོས་བསྡུར་བྱེད་ཀྱི་ཡིན་ཞེས་ནས་གསུངས་འདུག་ཨ་ནི་འདི་སྐབས་ལ་སྙན་ཐོ་འདི་གི་ནང་ལ་སྙན་ཐོ་ཞུ་དགོས་རེད་པས། ད་འདི་གི་ཡིག་ལན་འདི་གི་ནང་ལ་ཨ་ནི་སྔོན་མ་ད་ལྟ་འདི་སྐབས་ལ་ས་ཆ་ཅིག་ལྟ་ཡོད་རེད། ཨ་ནི་ས་ཆ་སྔོན་མ་ལྟ་རྒྱུ་འདི་ད་གཞན་པ་ལ་ཨ་ནི་གཞན་པ་གིས་ཉོས་ཚར་ཤག་ཨ་ནི་འདི་ཡིན་དུས་ས་ཆ་འདི་འདི་སྐབས་ལ་ད་ལྟ་བཞིན་པ་ཡིན་ཞེས་ནས་འདི་གསུངས་ཤག་ད་འདི་ཟླ་བ་ཁ་ཤས་སྔོན་གྱི་ཨ་ནི་ང་ཚོ་ལ་དོན་གཅོད་ལས་ཁུངས་ནས་ཡིག་འབྲེལ་བྱུང་བ་གི་གནས་ཚུལ་དང་གནད་དོན་འདི་ཆགས་བསྡད་ཡོད། ད་ལྟའི་གི་ཆ་ལ་གནས་ཚུལ་གསར་པ་དེ་འདྲ་གལ་པོ་ཅིག་ད་ལྟ་འབྱོར་མ་སོང་། དེ་ཡིན་དུས་ གནད་དོན་གནས་ལུགས་གནས་སྟངས་འདི་ཡི་ད་ངས་ཧ་གོ་བ་འདི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་བོད་རིགས་ཚོགས་མི་གི་སྐོར་ལ་ཨ་ནི་རྩོད་རྙོག་དང་དེ་ཚོ་ཡོད་པ་ལ་དེ་ད་ང་ཚོ་བཀའ་ཤག་གི་ལམ་སྟོན་དེ་ནང་ཁུལ་ལ་ཡ་ཨ་ནི་ཅིག་སྦས་གསང་མེད་པའི་ཐོག་ནས་ཨ་ནི་ཅིག་གྲོས་བསྡུར་ལྷུག་པོ་དགོས་ཡ་དང་གསང་པོ་བྱེད་ཡ་དེ་ཚོ་ང་ཚོ་ལམ་སྟོན་ཕུལ་བཞག་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་ཉེ་བའི་ཆ་ནས་གནས་ཚུལ་དང་ཨ་ནི་སྙན་སེང་དང་འདི་གལ་པོ་ཅིག་བྱུང་མ་སོང་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་དོན་དག་གཞན་དག་ཅིག་ལ་ཡ། འདི་སྔོན་མའི་གྲོས་ཚོགས་ཀྱི་སྐབས་ལ་ཡ་ད་སྐད་གྲགས་ཆེན་པོ་བྱུང་བསྡད་ཡ་གི་ཨ་རི་གི་བོད་གྲོང་སྐོར་དེ་རེད། ཨ་རི་གི་བོད་གྲོང་སྐོར་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་སོ་སོ་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་ནང་ལ་ཡོད་ལ་དེ་དུས་མཐོང་སོང་། མཐོང་པ་ནང་བཞིན་གྲོས་ཚོགས་འདིའི་ནང་ལོགས་ལ་གཅོག་ཆའི་གྲོས་ཆོད་ཅིག་འཁྱེར་བ་ཡིན། དེ་གནས་སྟངས་དེ་དགོས་ས་མ་འདུག་བསམ་བསམ་འདྲ་རེད་དེ། ཡིན་ན་ཡང་གྲོས་ཚོགས་འདིའི་ཐོག་ནས་དེ་ལ་རྒྱབ་སྐྱོར་བྱས་བྱས་བཀའ་འཁྲོལ་གནང་ཡོད་རེད། བཀའ་འཁྲོལ་དེ་མ་གནང་ཐབས་མེད་འདྲ་བོ་ཆགས་ཡོད་རེད། ག་ལབ་ན་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་དེ་བཀའ་མོལ་ཤུགས་ཆེན་པོ་ཅིག་ག་རེ་གནང་ཡོད་རེད་ལབ་ན། ད་འདི་བོད་གྲོང་འདི་ཞེ་དྲག་གི་གལ་ཆེན་པོ་ཡིན། ང་ཚོ་ལོ་མང་པོ་ལ་དཀའ་ལས་བརྒྱབ་ཚར་རྒྱུ་ཡིན། ད་དེ་རིང་འདི་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་རྗེས་མ་འདི། རྗེས་མ་འདི་འདྲའི་གོ་སྐབས་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གྲ་སྒྲིག་ཨང་གསར་ཡིན། གྲོས་ཚོགས་ཀྱིས་གལ་སྲིད་བཀའ་འཁྲོལ་མ་གནང་པ་ཡིན་ན། ད་མ་འོངས་པ་དེ་འདྲའི་འདྲ་བའི་གི་ད་དཔེ་དུ་ང་ཚོ་བོད་དོན་གྱི་ཐོག་ལ་ད་ལས་གཞི་ཆེན་པོ་ཅིག་བཀག་རྐྱེན་བྱེད་མཁན་འདྲ་བོ་དང་གྲོས་ཚོགས་ཡིན་མདོག་མདོག་གི་བཀའ་མོལ་ཅིག་གནང་བྱས་ནས་མཐའ་མ་དེ་གྲོས་ཚོགས་འཐུས་མི་སེམས་པ་ཆུང་ཆུང་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱས་བྱས་མཐའ་མ་བཀའ་འཁྲོལ་ཐོབ་པ་རེད། ད་བཀའ་འཁྲོལ་ཐོབ་པའི་གནས་སྟངས་འདིའི་ཐོག་ནས་ག་རེ་ཆགས་འདུག་དངོས་ཡོད་གནས་ཚུལ། དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བའི་གནས་སྟངས་ཆགས་འདུག་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ལ་དབུ་སྐོར་བཏང་བ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད། དངོས་གནས་བྱས་ན་གྲོས་ཚོགས་ཚད་ལྡན་ཅིག་ཡིན་ན་བཀའ་ཤག་འཕོ་འགྱུར་བཏང་ཡག་གི་གནས་སྟངས་རེད་དེ། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཆགས་བསྡད་ཡོད་རེད་བ། བདེན་པ་ལ་བཤད་ས་མེད་པ་དང་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མ་ལ་རྒྱལ་ཁ་ཐོབ་དེའི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་གི་འགྲོ་བ་ཡིན་ན། ད་འདི་མགོ་མ་ན་ཉེར་འཚེ་ཆགས་ཀྱི་རེད་བ། རེད་དེ་ཡིན་ན་ཡང་སྐབས་དེ་དུས། བཀའ་ཤག་གི་དངོས་གནས་དྲང་གནས་གྲ་སྒྲིག་ཨང་གསར་དཔེ་ཆ་སྤྲད་ཆོག་ཆོག་ས་ཆ་ལྟ་བསྡད་ཡོད་པའི་གནས་སྟངས་ཅིག་སོང་བྱས་ནས་ང་ཚོ་དེ་ནས་བཀའ་འཁྲོལ་ཐོབ་པ་རེད། ད་དེ་རིང་འདི་ནང་ལ་བཀའ་འཁྲོལ་མི་འདུག་ཨ། ད་ག་རེ་ཆགས་པ་རེད། ལྷག་པར་དུ་ས་གནས་ས་ཐོག་ལ་འགྲོ་མྱོང་བཀུར་འོས་སྤྱི་འཐུས་ས་གནས་ས་ཐོག་ལ་འགྲོ་མྱོང་འཆར་གཞི་དེ་ཚོ་ཞེ་པོ་ཡག་པོ་འདུག་གསུང་མཁན་བྱུང་སོང་། ངས་སྐབས་དེ་དུས་ང་ས་གནས་ས་ཐོག་འགྲོ་མྱོང་འཆར་གཞི་གང་ཡང་མི་འདུག་ད། འཆར་གཞི་མེད་པ་ཙམ་དུ་མ་ཟད་འདི་སྒང་ལ་རྙོག་དྲ་ཆེན་པོ་འདུག་ཟེར་ནས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རིའི་བོད་གྲོང་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་ཅིག་ཕེབས་སོང་། ད་ངའི་ངོས་ནས་དེ་སྔོན་གྱི་ཨ་ནི་དོགས་འདྲི་ཅིག་ལ་ཡང་ཨ་ནི་གསལ་བཤད་དེ་ཞུས་ཟིན་པ་ཡིན། ད་དེ་ཡིན་དུས་གང་ད་ད་ལྟ་ང་ཚོ་གསོལ་ཇ་བར་གསེང་སྐབས་ལ་ཡང་ཨ་ནི་བཀའ་བསྡུར་ཅིག་བྱུང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་གསལ་བཤད་གནང་ཡ་བྱས་སོང་ཞེས་ནས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྱུག་ཙམ་ཅིག་ཡིག་ཆ་གལ་ཆེན་པོ་ཞིག་བཟོ་ཡའི་ཆེད་དུ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུས་ནས་ལས་ཁུངས་འགྲོ་བའི་སྐབས་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་བོད་ཀྱི་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་ལྟ་བསྡད་ཡོད་དེ་ཡིན་ནས་དེའི་དགོངས་ཚུལ་དེ་མཐའ་མ་དེ་གསུངས་པ་སོང་ཙང་ཨ་ནི་གསལ་པོ་ཞེ་དྲག་གོ་མ་སོང་། ད་ལྟ་དེ་ཚུར་ཡོང་བྱས་བཀའ་བློན་རྣམ་པ་ཚོ་མཉམ་དུ་བཀའ་བསྡུར་བྱུང་བའི་སྐབས་དེ་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་བཀའ་ཤག་གི་གྲོས་ཚོགས་དབུ་སྐོར་བཏང་གནང་བ་དང་། དེའི་རྒྱུ་མཚན་ལ་བརྟེན་ནས་འཕོ་འགྱུར་གཏང་དགོས་གནས་སྟངས་སྐོར་ཅིག་གསུངས་པ་འདྲ། ད་འདི་སོ་སོའི་གི་དགོངས་པ་རེད། གནད་དོན་འདི་ད་ལྟ་མི་ནི་སོ་ཊ་གི་བོད་པའི་གཞིས་ཆགས་ཅིག་བཙུགས་ཐུབ་པ་ཡིན་ན་དེའི་ཆེད་དུ་ཨ་ནི་བཀའ་ཤག་གི་འདོད་བློ་ཆ་ཚང་ཅིག་ཁེངས་པ་བྱུང་བ་ཡིན་ན་ཨ་ནི་ཨ་རིའི་ཌོ་ལར་ས་ཡ་4་ཅིག་སྔ་འདོན་བྱེད་ཡག་གི་དང་འབྲེལ་བའི་གནས་ཚུལ་ཐོག་ནས་རེད། ན་ནིང་གྲོས་ཚོགས་སྐབས་ལ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུ་དུས་ཙམ་པ་འདིའི་སྐོར་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། ད་འདིའི་བརྒྱུད་རིམ་ཚང་མ་ཅིག་ཡང་བསྐྱར་ཞུ་དགོས་ཡ་གི་གནས་སྟངས་གང་ཡང་མཐོང་མི་འདུག་དེའི་རྗེས་སུ་ག་རེ་ག་རེ་གནང་ཡོད་མེད་ཚོ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་གྲོས་ཚོགས་ལ་སྙན་སེང་ཞུས་ཟིན་ཟིན་རེད། དེ་ཡིན་དུས་ཙམ་པ་བསྐྱར་ལྡབ་བྱེད་དགོས་ཡ་གལ་མི་འདུག་དེ་ཡིན་ནའི་ འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུང་གྲུབ་པའི་རྗེས་ལ་བཀུར་འོས་སྤྱི་འཐུས་གཅིག་ཡང་བསྐྱར་དེ་གསུངས་པའི་སོང་ཙང་བཀའ་ཤག་ངོས་ནས་ལན་གཅིག་རྒྱབ་དགོས་ཀྱི་ཡོད་རེད། དེ་གསལ་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཉེས་པ་འདུག་མི་འདུག་གྲོས་ཚོགས་འཐུས་མི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། དེ་ཡིན་དུས་ད་གྲོས་ཚོགས་ནས་བཀའ་འཁྲོལ་བྱུང་བ་ནས་བྱས་ནས་ང་ཚོ་གྲོས་ཚོགས་ནང་བགྲོ་གླེང་མང་པོ་བྱུང་། བཀའ་འཁྲོལ་བྱུང་བ་ནས་བྱས་ནས་གྲོས་ཚོགས་སྐབས་ལ་སྙན་སེང་ཞུས་པ་ནང་བཞིན་བྱས་ནས་དཀའ་རྙོག་མེད་པ་ཅིག་ང་ཚོར་གདེང་ཚོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་4་ཕར་གཡར་བ་ཡིན་ན་ས་ཡ་4་ཚུར་ལོག་ཐུབ་ཡ་གི་གདེང་ཚོད་དེ་དགོས་ཀྱི་ཡོད་རེད། འདིའི་གདེང་ཚོད་དེ་མ་སླེབས་ཀྱི་བར་དུ་བཀའ་ཤག་ཡིན་པ་ཡིན་ནའི་གཡར་གི་མ་རེད་ད་ཟེར་ནས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་གྲོས་ཚོགས་ལ་ད་ག་རང་ཞུ་གི་ཡོད་མ་གཏོགས་ཅིག་གི་དེར་འགྱུར་བ་གང་ཡང་མེད། བྱས་ཙང་ཉེ་བའི་ཆར་ལ་ཡ་དེའི་སྐོར་ལ་གནས་སྟངས་ག་རེ་བྱུང་ཡོད་མེད་ཞུ་མཁན་ཞིག་བྱུང་མ་སོང་སྟེ། ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ནས་བྱས་ནས་ཨ་ནི་ས་གནས་རང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་གི་ནང་ལོགས་ལ་གནད་དོན་གཉིས་ཤིག་བྱུང་བ་རེད་བ། གཅིག་དེ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་དེ་དང་། གཉིས་དེ་བོད་རིགས་ཚོགས་པ་ལ་ཡ་འགན་དེ་ཙམ་མི་འདུག་ཟེར་ཡ་དེ་གཉིས་གནད་དོན་དེ་ཁྱེད་རང་ཚོ་ནང་ཁུལ་ལ་སེལ་ཤོག་ཟེར་ལབ་ནས་བཀའ་ཤག་གིས་ལམ་སྟོན་ཕུལ་ཡོད་རེད། དོན་གཅོད་བརྒྱུད་ནས། དེ་མ་གཏོགས་གཅིག་གི་བོད་རིགས་ཚོགས་པའི་གི་ལས་དོན་ནང་ལོགས་ལ་ཡང་ཐེ་བྱུས་བྱེད་ཡ་དབང་ཚད་དེ་དོན་གཅོད་ལ་ཡོད་མ་རེད། དོན་གཅོད་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཆགས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཁྱབ་ཁོངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་ལ་ཐེ་བྱུས་བྱེད་ཡ་གི་དབང་ཚད་དེ་ཡོད་མ་རེད། བྱས་ཙང་རྒྱུན་ལས་འཕོ་འགྱུར་ཕྱིན་པ་དང་དེ་ཚོའི་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཨ་ནི། དེའི་བར་དེ་ལ་ད་གནས་ཚུལ་གཅིག་ག་རེ་ཆགས་པ་རེད་ཟེར་ན། ས་ཆ་དེ་ཤོར་བ་རེད། སྔས་མ་དམིགས་འཛུགས་བྱས་བཞག་པའི་ས་ཆ་དེ། སྐབས་དེ་དུས་ཞུ་ཡ་དེ་ད་ག་རང་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གྲོས་ཚོགས་ནང་གསུང་ཡ་དེ་ལ་ཡ་སྐབས་དེ་དུས་ཙམ་པ་བཀའ་འཁྲོལ་མ་ཐོན་པ་ཡིན་ན། ཨ་ནི་ས་ཆ་དེ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་ཤིག་ཛ་དྲག་པོ་ཞེ་པོ་ཅིག་བཤད་པ་དང་། ད་དེ་ལྟར་མ་ཡིན་པའི་གི་གནས་སྟངས་བཟོ་རེད། དེ་དེ་འདྲ་མ་རེད་ཟེར་ནས་ཞུ་ཡ་དེ་ག་རེ་ཟེར་ན། ལྷིང་འཇགས་ཡོང་ཡ་དེ་དང་དེའི་སྔོན་ལ་འགན་འཁུར་ཡ་དེ་ག་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་བར་དེ་ལ་ས་ཆ་དེ་ཤོར་ཕྱིན་པ་རེད། ད་ས་ཆ་དེ་གི་ཆ་ཤས་གཅིག་བཙོང་ཚར་འདུག་ད་ཆ་ཚང་མ་རག་ན་ང་ཚོ་ལ་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་ལ་ལན་རག་ཡ་དེ་དེའི་རྗེས་ལ་ཡ་ད་སྔས་མའི་གི་ས་ཆ་དེ་ལས་ཆེ་ཞིག་སྔས་མ་དེ་ཨེ་ཀར་80་ཞིག་ཡོད་རེད། དེ་ལས་ཆེ་ཞིག་ཨེ་ཀར་100་ལྷག་ཞིག་ཡོད་སའི་ས་ཆ་ད་ད་ལྟའི་སྔས་མའི་ས་ཆ་དེ་རག་གི་ཡོད་མ་རེད། དེ་ཡིན་དུས་ས་ཆ་གཞན་པ་ཅིག་ལ་ཡ་འཐབ་རྩོད་བྱེད་བསྡད་ཀྱི་ཡོད། ཨ་ནི་སྔས་མ་གི་གལ་སྲིད་དེ་འདྲའི་ལས་གཞི་ཅིག་བྱུང་བ་ཡིན་ན་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཐོ་གྲངས་དེ་གའི་ཚང་མ་ལོ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྙན་སེང་ཞུས་པ་ད་ག་རང་རེད། དེ་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་གི་སྔོན་རྩིས་རྫོགས་འགྲོ་གི་ཡོད་རེད། བཀའ་འཁྲོལ་དེ་རྫོགས་འགྲོ་གི་ཡོད་རེད། ད་ལོ་རྗེས་མ་གལ་སྲིད་ཁོ་རང་ཚོ་དེ་འདྲའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་ཅིག་གི་ཡང་བསྐྱར་གཡར་ཡག་གི་ལམ་ཁ་དེ་ཡོད་མ་རེད། འོ་དེ་དེ་འདྲ་ཅིག་གི་གནས་སྟངས་ཤིག་སྒང་སླེབས་བསྡད་ཡོད། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། ལས་དོན་བྱེད་ཕྱོགས་དང་འབྲེལ་ནས་འགྲོ་སྟངས་འདྲ་པོ་དེ་འདུག་འདུག་འདུག་བྱས་ནས་བྱུང་བ་རེད་ཟེར་ནས་ནི་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ན་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད། གསན་མཁན་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་དང་། ད་ལྟ་མི་ནི་སོ་ཊའི་ཊི་བེཊ་ཊའུན་དང་འབྲེལ་བའི་ཐོག་ལ་ད་ལྟ་གོང་དེ་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་བཀའ་མོལ་གསུང་ཡས་དེ་དང་འབྲེལ་བའི་ཐོག་ནས། དེ་སྔ་གྲོས་ཚོགས་ནང་ལ་2025གི་སྤྱི་ཟླ་3པའི་ཚེས་29ཉིན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་མཐའ་མའི་གི་གཏམ་བཤད་ཅིག་གྲོས་ཚོགས་ནང་ལ་གསུངས་ཡོད་རེད། འདི་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་གསན་གཟིགས་ཡོང་བ་བྱས་ནས་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་མི་ནི་སོ་ཊའི་གི་བོད་ཀྱི་གྲོང་སྡེ་གི་ལས་གཞི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་ཡང་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གནང་བ་རེད། ད་ད་ལྟ་འདི་མཐའ་མ་ཆགས་ཀྱི་ཡོད་པ་ལ་རེ་བ་ཞུ་གི་ཡོད། ལས་གཞི་དང་འབྲེལ་བའི་ད་ཁོང་ཚོས་འགྲེལ་བཤད་བརྒྱབ་པ་གང་ཡིན་ན་མ་གཏོགས་ཅིག་གི་དེ་སྔོན་གྱི་ཚོགས་གཙོ་གིས་འགྲེལ་བཤད་གཞན་པ་ཞིག་བརྒྱབ་སོང་ཟེར་ནས་འགྲེལ་བཤད་གཞན་པ་ག་རེ་བརྒྱབ་ཡོད་མེད་དེ་གསུངས་མི་འདུག་ད་གཞན་པ་ཞིབ་ཕྲ་ནང་འགྲོ་ཡ་གི་འདོད་པ་ཟེར་མཁན་མེད། ག་རེ་ཟེར་ན་ད་ལྟ་འདི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་བསམ་ཚུལ་ད་མི་འདྲ་གཉིས་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ལྟ་དེ་ས་གནས་ནས་ཡི་གེ་མང་པོ་ཅིག་སླེབས་བསྡད་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཡང་བཀའ་ཤག་དང་ས་གནས་ཐུག་བསྡད་མེད་འགྲོ་བསམ་བསམ་འདྲ་པོ་རྣམ་པ་དེ་འདྲའི་མི་ཡོང་ཡག་མེད་པའི་སོང་ཙང་དེ་བཀའ་ཤག་དང་ཐུག་བསྡད་པ་དེ་འདྲ་གང་ཡང་མ་རེད། འཛིན་སྐྱོང་གི་ངོས་ནས་ད་ལྟ་བར་དུ་ལས་གཞི་དེ་འདྲ་ཅིག་བྱུང་ན་བསམ་བློ་ཡོད་པ་དང་། ས་གནས་ནས་འགན་འཁྱེར་མཁན་ཚོས་དེ་འདྲའི་ལས་གཞི་སྤེལ་བ་ཅིག་དུས་མཉམ་དུ་འཁེལ་ནས། ཁོ་རང་ཚོའི་ལས་གཞི་འདི་བོད་སྤྱི་པའི་དོན་དག་ཡིན་དུས། ཨ་ནི་དོན་གཅོད་ལས་ཁུངས་ལ་དངུལ་ཡོད་པ་ཡིན་ན། ཨ་ནི་སྔ་ཡར་བྱེད་རོགས་གྱིས་ཞུས་པའི་རྒྱུ་མཚན་ལ་བརྟེན་ནས་རེད། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་མང་ང་ཅིག་གིས་གྲ་སྒྲིག་མི་འདུག་ཟེར་གསུངས་པ་རེད། ལོ་གཉིས་རིང་ག་ལ། འདས་པའི་ལོ་གཉིས་རིང་ལ་རྒྱུན་ལས་ད་ལྟ་འདི་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་མི་ནི་སོ་ཊ་ལ་རྒྱུན་ལས་འདི་གའི་འདི་དུས་གཅིག་ལ་ཚང་མ་ལོ་བརྗེ་པོ་ཐེབས་ཀྱི་ཡོད་མ་རེད། ཁོང་ཚོ་50%ཞིག་བརྗེ་པོ་བརྒྱབ། 50%ཞིག་གསར་པ་བདམས་འདུག་བྱས་ནས་ཁོ་གཅིག་མུ་མཐུད་ནས་གནས་ཡག་གི་ཆེད་དུ་མི་ནི་སོ་ཊ་གི་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བདམས་སྟངས་འདྲ་བོ་དེ་འདུག་བྱས་ནས་བདམས་ནས་ང་རང་ཚོ་ཚང་མ་ལོ་ཆེན་ཆེན་པ་རེད། ཚོགས་པ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ག་འདྲ་ཕྱིན་པ་ཡིན་ནའི་ལས་འགན་ག་འདྲ་བྱས་པ་ཡིན་ནའི། ཁོ་རྒྱུན་ལས་གཅིག་ནས་གཅིག་འཕོས་པའི་སྐབས་ལ་ཨ་ནི་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་གནས་ཚུལ་མཁོ་སྤྲོད་བྱེད་ཡ་ཆ་ཚང་གཅིག་བྱེད་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲས་བྱུང་མེད་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་དེ་མ་འོངས་པ་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དེབ་སྐྱེལ་བྱས་པའི་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་སོའི་གི་ལུང་པའི་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ལག་ལེན་བསྟར་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ད་ཡང་སེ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 ་ཞུ་བ་ཡིན། དེ་གཞིར་བཟུང་བྱས་ནས་ཕྱིན་པ་ཡིན་ན་ང་ཚོ་དཀའ་རྙོག་ཚོ་ཡོང་དགོས་ཡ་ཡོད་མ་རེད། རྩིས་སྤྲོད་རྩིས་ལེན་སྐབས་ལ་ཡག་པོ་བྱས་ནས་བྱུང་ཡོད་པ་ཡིན་ན་ཨ་ནི་དཀའ་རྙོག་དེ་འདྲ་ཡོང་དགོས་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་འདི་ལ་ཡ་འདུག་བྱས་ནས་ཆགས་ཡོད་རེད། བཀའ་ཤག་གིས་ཞུ་ཡས་འདི་ད་ལྡབ་འགྱུར་བྱེད་ཡ་མ་གཏོགས་ཅིག་གིས་གསར་པ་ཞིག་གས་ཞུ་ཡ་མེད། གྲ་སྒྲིག་ཚོ་ཡག་པོ་བྱས་ཡོད་རེད་ཟེར་ནས་ཞུ་གི་ཡོད། ད་ད་ལྟ་དཀའ་རྙོག་འདི་ག་རེ་རེད་ཟེར་ན་ཕྱི་གསལ་ནང་གསལ་བྱུང་མ་སོང་ཟེར་གསུང་གི་ཡོད། ད་འདི་ག་ཚོད་བྱུང་ཡོད་དང་མེད་ད་རིང་ང་ཚོ་གྲོས་ཚོགས་འདི་ནས་ཐག་གཅོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཕྱོགས་གཅིག་གཅིག་གསུང་བསྡད་ཀྱི་རེད། གཞན་པ་འདི་གིས་གཅིག་གསུང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་གས་འདི་ད་ང་ཚོ་ཕྱི་གསལ་ནང་གསལ་ཡོང་དགོས་ཀྱི་རེད་ཟེར་ན་ག་དུས་ཡིན་ནའི་བཀའ་ཤག་གིས་ཞུ་བསྡད་ཀྱི་ཡོད། ཡུལ་ཁྲིམས་དང་མཐུན་པ་ཞིག་བྱེད་དགོས་ཀྱི་རེད་ཟེར་ནས་ལམ་སྟོན་ག་དུས་ཡིན་ནའི་བཀའ་ཤག་གིས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཡིན་པ་ཡིན་ནའི་གནས་སྟངས་ད་ག་རང་ཡིན། བཀའ་ཤག་གི་ངོས་ནས་གལ་སྲིད་གྲོས་ཚོགས་ནས་ད་རིང་བཀའ་འཁྲོལ་གནང་བ་ཡིན་ན་ཨ་ནི་ཕ་གིའི་ས་གནས་ཀྱི་དཀའ་རྙོག་འདི་ཕྱི་གསལ་ནང་གསལ་ཡོང་ཡག་དང་རྒྱུན་ལས་དང་ཊི་བེ་ཊན་གྲོང་རྡལ་གྱི་ལས་གཞི་གི་ལས་ཀ་བྱེད་མཁན་གྱི་བར་ལ་ཡ་ལས་འགན་དབྱེ་བ་ཕྱེ་སྟངས་དང་འདི་ལ་སྟངས་འཛིན་བྱེད་སྟངས། ཨ་ནི་དེའི་སྒང་ལ་ཁ་སང་བཀུར་འོས་སྤྱི་འཐུས་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཕེབས་སོང་། ཨ་ནི་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་བྱུང་། ཨ་ནི་མ་འོངས་པ་གི་དེ་འདྲའི་གི་སྟངས་འཛིན་བྱེད་ཡག་གི་བརྒྱུད་ལམ་ཅིག་ནང་ལོགས་ལ་ཨ་ནི་ཁྱེད་བཀུར་འོས་སྤྱི་འཐུས་གཉིས་ཀས་ཞུ་བ་ཡིན་ན་ཞུ་ཐུབ་ཡག་གི་གནས་སྟངས་ཡོད་པ་ཅིག་གསུང་གི་འདུག་ཨ་ནི་ཁོ་སྤྱི་པའི་མི་ཡིན་དུས་ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་རེད། ཡང་མ་འོངས་པ་བརྗེ་པོ་ཐེབས་འགྲོ་དུས་ཙམ་པ་གསར་པ་སུ་ཕེབས་ཀྱི་ཡོད་ནའི་དེ་འདྲའི་གི་ལས་གཞི་ནང་ལོགས་ལ་ཞུ་ཐུབ་པ་ཡིན་ན་ཕྱི་གསལ་ནང་གསལ་ཡོང་ཡ་ལས་ཕན་གི་རེད། མང་ཚོགས་ནང་ལོགས་ལ་གསལ་བཤད་བྱེད་ཡ་ལས་ཕན་གི་རེད། འདི་གཅིག་ཞུ་ཡ་ཡིན། ད་ད་ལྟ་འདི་དང་འབྲེལ་ནས་ཡང་ད་ང་ཚོ་ཉི་མ་12 13ཅིག་ཚོགས་ཀྱི་ཡོད་རེད། ད་བཀའ་ཤག་ལ་ཉེས་རྡུང་བཏང་ཡ་དེ་ད་རྫོགས་ཡ་ཟེར་མི་འདུག་ད་རིང་གདུང་སེམས་མཉམ་སྐྱེད་ལ་མཉམ་ཞུགས་བྱེད་ཡ་ཡིན་ཏེ་ཕྱིར་འཐེན་བྱས་པ་ཡིན། བྱེད་དགོས་ཡ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་འཁྱེར་ཡོང་མཁན་དེ་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་རེད། དེའི་སྐབས་ལ་བཀའ་ཤག་ལ་དྲི་བ་བཏང་ཡ་དང་བཀའ་ཤག་ལ་ཁ་རྡུང་བཏང་ཡ་དང་དེ་འདྲས་མང་པོ་ཅིག་དང་སྤྱི་འཐུས་ནང་ཁུལ་ཕར་ཚུར་གསུངས་བསྡད་ཡ་དང་དེ་འདྲས་རྐྱང་རྐྱང་བྱས་པས་སོང་ཙང་དེའི་སྔོན་གྱི་གྲོས་ཚོགས་ནང་ལོགས་ལ་གསལ་པོ་ཞུས་པ་ཡིན། ད་རིང་མཉམ་ཞུགས་བྱེད་མ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ཡིན། ད་ད་ལྟ་དེ་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཡང་བཀའ་ཤག་ལ་ཡ་བཀའ་བཀྱོན་བཏང་ཡ་དང་དེ་འདྲས་ཆགས་བསྡད་ཀྱི་འདུག་ད་ཁ་སང་གསུངས་པ་རེད། ཁ་སང་ག་རེ་གསུངས་པ་རེད། ངའི་གོ་ཡ་ལ་ཡ། ཁ་སང་ག་རེ་གསུངས་པ་རེད་ཟེར་ན། Tibet Town Project ནང་ལས་ཀ་བྱེད་མཁན་གྱི་མི་འདི་ག་འདི་སྲིད་སྐྱོང་ཨ་མི་རི་ཀ་ལ་ག་པར་འགྲོ་ནས་མཉམ་དུ་འགྲོ་བསྡད་མཁན་དེ་འདྲ་རེད་གསུངས་པ་རེད། ངས་གོ་ཡ་དེ་འདི་གོ་བ་རེད། འདི་རྩ་བ་ཉིད་ནས་མེད་ད་ཟེར་ལབ་ཡིན། མི་དེ་ག་འདི་ང་ཨ་མི་རི་ཀ་ག་པར་འགྲོ་ནས་མཉམ་དུ་ཡོང་བསྡད་མཁན་དེ་འདྲ་མ་རེད་ད་ཟེར་ནས་འདི་ལབ་པ་ཡིན། གཞན་པ་གཅིག་ག་རེ་ལབ་པ་ཡིན་ན། ཁོ་ཚོའི་ནང་ལ་ཇ་ཕོར་པ་གང་བཏུང་མ་མྱོང་ཟེར་ལབ་ཡིན། གཞན་པ་ང་ཚོ་ཚོགས་འདུ་ཚོགས་དུས་ཇ་ཕོར་པ་བཏུང་སྲིད་ཀྱི་རེད་བ། མཉམ་དུ། ཁོ་རང་ཚོའི་མི་རེ་རེ་རེ་གི་ནང་ལ་འགྲོ་ཡས་མ་མྱོང་ལ། འགྲོ་ནི་ཇ་བཏུང་བྱས་ཇ་ཕོར་པ་གང་བྱས་བཏུང་མ་མྱོང་ལབ་ཡོད་མ་གཏོགས་ཅིག་གིས་ཨ་ནི་ཇ་ཕོར་པ་གང་བྱས་བཏུང་མ་ཡང་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ནང་ལ་འགྲོ་ནི་ཇ་ཕོར་པ་བཏུང་ཡ་དང་ཕྱི་ལོགས་ལ་ཇ་བཏུང་ཡ་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་པས་སོང་ཙང་དེ་བྱས་མེད་ཟེར་ནས་ཞུས་པ་ཡིན། ཨ་ནི་པར་དེ་འདྲ་བསྟན་གནང་སོང་། པར་དེ་གའི་དེ་ད་ལྟ་ངའི་Tibet Town Project གི་མི་ལྔ་དེ་སུ་སུ་རེད་ཕྱིན་ལབ་ལབ་ན་ང་ལམ་སང་ལབ་ཡ་མེད། ང་མི་ནི་སོ་ཊ་ལ་ཡོང་པའི་སྐབས་ལ་མཉམ་དུ་ཚོགས་འདུ་ཚོགས་ཡོད་རེད། པར་བརྒྱབ་ཡོད་རེད། མི་མང་ཚོགས་འདུ་ཚོགས་ཡོད་རེད། དེ་རྒྱབ་ཀྱི་རེད་བ། དེའི་གི་ཨ་མི་རི་ཀ་ཡོངས་རྫོགས་ལ་ཁོང་ཚོ་ང་མཉམ་དུ་འགྲོ་བསྡད་པ་དེ་ཁྱབ་ཀྱི་ཡོད་མ་རེད་བ། དེ་ཚོ་ད་སུས་ཀྱི་ཐོག་མ་ག་རེ་གསུངས་སོང་། འདི་ལ་ལན་ག་རེ་བརྒྱབ་སོང་། ཨ་ནི་ད་ལྟ་ག་རེ་གསུང་དགོས་ཀྱི་འདུག་དེ་གས་དེ་ཐུགས་གཟབ་གནང་བ་ཡིན་ན། ཨ་ནི་ད་ལྟ་བཀའ་མོལ་འདི་གས་དེ་ཡང་བསྐྱར་ཡོང་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཞེས་ནས་འདི་ཞུ་ཡ་ཡིན། དཔང་རྟགས་འདི་ད་ལྟ་བསྟན་གནང་བ་འདི་ང་མི་ནི་སོ་ཊ་འགྲོ་བའི་སྐབས་ལ་པར་རྒྱབ་རྒྱུ་ཅིག་ཏན་ཏན་ཡིན་གྱི་རེད་མ་གཏོགས་ཅིག་གི་ས་གནས་གཞན་པ་ལ་ཁོང་ཚོ་ང་སླེབས་མྱོང་མ་རེད། ད་ས་གནས་གཞན་པ་སླེབས་ཡོད་ན་མེ་ཌི་སོན་ལ་ང་འགྲོ་བའི་སྐབས་ལ་ཁོ་རང་ཚོ་ཐུག་ག་ཡོང་བ་རེད། རྒྱུན་ལས་དང་ཨ་ནི་གྲོང་རྡལ་གྱི་ལས་ཀ་བྱེད་མཁན་ཚོ། དེ་དུས་ཐེངས་མ་དང་པོ་དེ་ཨ་ནི་བོད་མི་སྒྲིག་འཛུགས་ནས་སྔ་འདོན་གཡར་རོགས་གྱིས་ཟེར་ནས་ཞུ་ཡ་དེ་དུས་ཚོད་དེ་རེད། དེ་ཚོ་ལ་པར་རྒྱབ་པ་མ་གཏོགས་ཅིག་གི་གཞན་པ་ཡོད་མ་རེད་བྱས་ནས། ཨ་ནི་གཟབ་གཟབ་བྱེད་རོགས་གྱིས། ཧམ་པ་མ་བཤད་རོགས་གྱིས། འབོར་ཤོག་མ་བཤད་རོགས་གྱིས། ད་དེ་ཚོ་ང་རང་ཚོ་སོ་ཚང་མ་ལོ་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་རེད་བ། སུས་ཀྱིས་ག་རེ་བཤད་ཀྱི་འདུག་དེ་དཔྱད་པ་བྱས་ན་ཡག་ཤོས་རེད། ད་མི་གཞན་པ་ལ་ཡང་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་མི་གཞན་པ་ཡིས་སོ་སོ་སོའི་འགན་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འགན་མ་འཁྱེར་བར་འགྲོ་བསྡད་ཀྱི་ཡོད་མ་རེད་བྱས་ནས། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་ཟ་བ་ཡིན་ནའི་མ་འོངས་པ་ཡང་བསྐྱར་འཁྱེར་ཡོང་ཆོག་གི་རེད་བ། འཆར་གཞི་ཡག་པོ་བཟོས་ནས། ད་ལྟ་བཀའ་ཤག་གིས་ག་རེ་ཞུ་གི་ཡོད་ཟེར་ན། འདི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ཡིན་ན་ནི་ང་ཚོ་མུ་མཐུད་ནས་འདི་སྒང་ལ་སྐད་ཆ་བཤད་ཡ་དང་ལས་ཀ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལས་གཞི་ག་འདྲ་ཅིག་སྤེལ་བ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ངོ་བོ་བཟོ་འདྲ་བོ་ཅིག་དང་ནང་ཁུལ་མ་མཐུན་པའི་གི་ངོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། བཀའ་ཤག་གིས་ག་ཚོད་བྱེད་དགོས་ཀྱི་ཡོད་མེད་བསམ་བློ་བཏང་ཡ་རེད། ཡིན་ནའི་ད་ལྟའི་འདི་ལས་གཞི་འདི་འགྲོ་མ་ཐུབ་པ་ཡིན་ན་ཕངས་པོ་ཞེ་པོ་ཅིག་བརྩི་གི་ཡོད། ཕངས་པོ་ཞེ་པོ་ཅིག་བརྩི་གི་ཡོད། ཕངས་པོ་བརྩི་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ནང་བཞིན་གྱི་འགན་འཁྱེར་མཁན་ཡོད་མ་རེད། མི་དེ་ག་དེ་ངས་ཁ་སང་གོང་དུ་ཞུས་པ་ཡིན། ལོ་10་དང་བླངས་བྱེད་ཀྱི་ཡིན་ཟེར་ནས་འགན་འཁྱེར་བསྡད་ཡོད་རེད། སོ་སོ་སོ་ལ་དངུལ་སྐར་མ་1་གི་ཁེ་བཟང་གི་སྐད་ཆ་ཡོད་མ་རེད། ད་ལྟ་ཁྲིམས་དང་འདི་ཚོའི་འགྲོ་སྟངས་ལ་བལྟས་པ་ཡིན་ན་ཁྲིམས་ཀྱི་སློབ་སྟོན་པ་ཚོས་ཀྱིས་ལབ་ཡོད། Tibet Town Project ཁོ་རང་མ་འོངས་པ་ངོ་བོ་ག་འདྲ་ཆགས་དགོས་ཀྱི་མེད་དེ་ཚོ་ཚང་མ་ལོ་གསལ་པོ་བཟོ་དགོས་ཀྱི་རེད། ག་ཚོད་དེ་མི་གཅིག་གཉིས་ཀྱི་ཁེ་ཕན་བཟོ་ཡ་གི་ཆེད་དུ་བཙུགས་བཞག་ཡོད་མ་རེད། ཚང་མ་ལོ་དང་བླངས་ཀྱི་ཆེད་དུ། བོད་སྤྱི་པ་ལ་ཡ་ད་ང་ཚོ་བོད་མི་སྤྱི་ཚོགས་འདི་གཏན་སྡོད་གཞིས་ཆགས་རུབ་སྡོད་གཞིས་ཆགས་ནས་ཁ་འཐོར་འགྲོ་གི་ཡོད་པ། ཕྱི་རྒྱལ་ལ་ཁ་འཐོར་བསྡད་ཡོད་པ་འདི་ཚུར་རུག་རུག་བཟོ་ཐུབ་ཡ་གི་བོད་པའི་སྤྱི་ཚོགས་ཟེར་ཡ་ཅིག་བསྐྲུན་ཐུབ་ཡ་དང་གཞོན་སྐྱེས་ཚོ་མ་འོངས་པའི་བོད་པའི་ད་བོད་མི་ཚད་ལྡན་ཅིག་ཆགས་ཐུབ་ཡ་ལ་ཡ་རེ་བ་རྒྱབ་ཀྱི་ཡོད་རེད། འདི་ནམ་རྒྱུན་རྟག་པར་རེ་ཞིག་དགོས་འདུག་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་མ་གཏོགས་སུ་གཅིག་གིས་དགོས་མི་འདུག་གསུང་གི་ཡོད་མ་རེད་བ། ད་ད་ལྟ་ལས་གཞི་འདི་གལ་སྲིད་ད་ལན་ཟ་བའི་དབང་དུ་བཏང་བ་ཡིན་ན། ག་རེ་གནང་ནས་གྲོས་ཚོགས་ག་དུས་ཡིན་ན་འདི་ཞུ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ག་རེ་ཐག་གཅོད་པ་ཡིན་ན་འདི་རྣམ་པ་ཚོའི་སྐུ་དབང་ཡོད་རེད། ག་རེ་ཐག་གཅོད་པ་ཡིན་ན་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་ཡ་ཡིན། ཡིན་ནའི་ཟ་བ་ཡིན་ན་ད་ཡང་བསྐྱར་བཀའ་ཤག་གི་ལག་པ་འཆང་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ད་ག་སང་ཟ་ཚར་བ་རེད། དེ་ནས་ཕར་འགྲོ་བྱས་མི་ནི་སོ་ཊ་ལ་སྐད་ཆ་བཤད་ཡ་དེ་ནས་གང་ཡང་ལྷག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀས་འདི་སྒང་ལ་ཡང་འགན་བཞེས་རོགས་གནང་བ་ཡིན་ན། ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་འགན་བཞེས་རོགས་གནང་། ས་གནས་ལས་མོས་མཐུན་ཡོད་པ་ཡིན་ན་འདུག་བྱས། ཨ་ནི་ད་རིང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཡང་བསྐྱར་ཕེབས་པ་ཡིན་ན་ནི་མུ་མཐུད་ནས་འགན་བཞེས་ཆོག་གི་རེད། དེ་མིན་པ་ཡིན་ན་ཁོ་སོ་སོའི་དུས་ཡུན་དེ་རིང་ག་ལ་འགན་བཞེས། ཨ་ནི་གསར་པ་སླེབས་སོང་ན་གསར་པ་གི་དེ་ཚོའི་ནང་ལོགས་ལ་འགན་བཞེས་བྱེད་ཐུབ་པ་ཡིན་ན་ཕྱི་གསལ་ནང་གསལ་ང་ཚོ་བཟོ་ཐུབ་ཀྱི་རེད། རྙོག་དྲ་འདི་ང་ཚོ་རྒྱ་ནག་མཉམ་དུ་ཐུག་བསྡད་ཡོད་མ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སེལ་ཐུབ་ཡ་ཅིག་རེ་བ་རྒྱབ་ཀྱི་ཡོད། སྐད་ཆ་བཤད་ནས་ང་ཚོ་གོ་བརྡ་འཕྲོད་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན་གནད་དོན་ཕྱི་གསལ་ནང་གསལ་ཡོང་གི་མི་འདུག་གསུངས་རེད། ཕྱི་གསལ་ནང་གསལ་ག་འདྲས་བཟོ་དགོས་རེད། ག་འདྲས་བྱེད་དགོས་ཀྱི་འདུག་འདི་སྐད་ཆ་བཤད་ཡ་རེད། གཉིས་པ་དེ་ལས་གཞི་སྒང་ལ་སྟངས་འཛིན། བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་གི་འོག་ལ་ཡོད་དུས་ཙམ་པ་ལ་སྔས་མ་ནས་བོད་རིགས་སྤྱི་མཐུན་ཚོགས་པ་རང་ལ་གནོད་གཞི་མ་འགྲོ་ཡ་གི་ལམ་ཁ་དེ་བཏོན་ནས་Tibet Town Project ཟེར་ཡ་དེ་མི་ནི་སོ་ཊ་གི་མངའ་སྡེ་གི་འོག་ལ་ཡ་དེབ་སྐྱེལ་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་འདི་རྒྱུན་ལས་ཀྱི་སྟངས་འཛིན་གྱི་འོག་ལ་ཡོད་རེད། ད་འདི་རྒྱུན་ལས་ཀྱི་སྟངས་འཛིན་འདང་གི་མེད་ན་ག་འདྲས་འདང་བ་བཟོ་དགོས་ཀྱི་འདུག་འཐུས་ཚང་ག་འདྲས་བཟོ་དགོས་ཀྱི་འདུག་དེ་ང་ཚོ་ད་ལྟ་རྒྱུན་ལས་ཡི་གེ་བཏང་མཁན་བདུན་འདི་གའི་འདི་ལ་ཡ་བཀའ་མོལ་ཞུས་ནས་ཨ་ནི་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་ལས་གཞི་འདི་ལག་བསྟར་མ་བྱེད་སྔོན་ནས་རི་མོ་དང་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ང་ཚོ་ཕུལ་ཆོག་ར། ཁྲིམས་ཀྱི་གནས་སྟངས་ཡིན་ནའི་རེད། རི་མོ་ཡིན་ནའི་རེད། བྱ་རིམ་ག་འདྲས་ཡིན་ནའི། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། དེ་ལ་ཡ་ཁང་པ་300་ཞིག་སྐད་ཆ་བཤད་ཀྱི་ཡོད་རེད། ད་ཀོན་ཌོ་དང་ཚང་མ་སྐད་ཆ་བཤད་པ་ཡིན། ད་250་ད་ལྟ་བཀུར་འོས་སྤྱི་འཐུས་གསུངས་སོང་། གང་ལྟར་ཁ་སང་སྔས་མ་ང་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ད་ཀོན་ཌོ་དང་ཨ་ནི་རིགས་མི་འདྲ་ཚང་མ་བརྩིས་པ་ཡིན་ན། ད་ལྟ་ས་བཀྲ་དང་ཚང་མ་འདུག་ཁོ་རང་ཚོ་ཨ་རི་ཁྱོན་ཡོངས་ལ་ཞིབ་འཇུག་བྱས་ཤག་དེ་ལ་ཡ་དོ་སྣང་དང་དབྱིངས་དང་ག་འདྲས་ཡོད་བྱས་ནས་ཞིབ་འཇུག་བྱས་བཞག་པའི་སྙན་ཐོ་འདུག་དེ་ཚོའི་ནང་ལོགས་ལ་ད་ལྟ་མི་300་ལྷག་ཞིག་གིས་ང་ཚོ་དེ་ལ་ཡ་དོ་སྣང་ཡོད་བྱས་ནས། ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ལོགས་ཨིན་ཊ་རེ་སི་ཊི་ཡོད་དེ་རེད། ད་གལ་ཆེ་ཤོས་དེ་འདི་རེད། མི་300་འདི་གའི་འདི་གི་མཉམ་ཞུགས་ཚད་ལྡན་ཅིག་བྱས་པ་ཡིན་ན་ལས་གཞི་འདི་ལག་བསྟར་འགྲོ་གི་རེད། རེད་བ། མི་300་འདི་གི་ཚད་ལྡན་མ་བྱས་པ་ཡིན་ན་ཨ་ནི་བཙོང་ཐུབ་མ་ཐུབ་ལབ་སྐད་ཆ་དེ་ཡོང་གི་ཡོད་རེད། ད་ལྟ་གི་ཨ་མི་རི་ཀའི་གི་རྒྱལ་ནང་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་སྐོར་ལ་གསུང་མཁན་ཡོད་རེད། དེ་ཚོའི་ཚང་མ་ང་ཚོ་གཞི་བཞག་པ་ཐུག་གི་རེད། བྱས་ཙང་ད་ད་རིང་བཀའ་འཁྲོལ་གནང་དང་མ་གནང་བཀུར་འོས་སྤྱི་འཐུས་རྣམ་པ་ཚོར་ང་ཚོ་ཨུ་ཚུགས་རྒྱག་དགོས་ཡ་གང་ཡང་མེད། ང་ཚོས་ད་ལྟ་བར་དུ་བསམ་བློ་བཏང་བསྡད་དང་། ཨ་ནི་ཅིག་དམིགས་ཡུལ་འགྲིག་བསྡད་ཡ་དེ་བོད་པའི་སྤྱི་ཚོགས་དེ་མ་འོངས་པ་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཀྱི་འདུག་འཐོར་བསྡད་པ་དེ་གས་དེ་ཚུར་ཧྲ་ཏག་ཏག་ག་འདྲས་བཟོ་དགོས། ད་འདིའི་ལས་གཞི་དང་པོ་ཆགས་ཀྱི་ཡོད་རེད། ད་འདི་ཡས། ད་ད་རིང་དང་པོ་དེ་ཡག་པོ་ཚར་མ་ཚུགས་ན་ཨ་ནི་གཞན་པ་ལས་ཡོང་ཡ་ཁག་པོ་ཞེ་དྲག་རེད། ད་རིང་དང་པོ་དེ་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་བོད་པ་མི་འབོར་མང་ང་ཡོད་ས་གི་ས་ཆ་དེ་གས་དེ་ལ་ཡ་ཨ་ནི་མ་འོངས་པ་དེ་འདྲས་ཡོང་ཐུབ་ཡ་གི་རེ་བ་ཞིག་ཡོད་རེད། ཨ་ནི་འདི་དགོངས་པ་ལ་འཇགས་པའི་ཐོག་ནས་ཨ་ནི་ཐུགས་ཐག་གཅོད་གནང་རོགས་གནང་། ག་རེ་ཐུགས་ཐག་གཅོད་པ་ཡིན་ན་ད་ག་རང་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ཡན་ཆད། གསན་གཟིགས་གནང་མཁན་ཚང་མ་ལོག་གི་མཁྱེན་རྟོགས་ཆེད་དུ་གཅིག་ཞུས་པ་ཡིན་ན། ད་Tibet Town མི་ནི་སོ་ཊའི་གི་ལས་གཞིའི་རྩོད་གཞི་དེ་ད་ནིང་གྲོས་ཚོགས་ནང་ལ་གླེང་སློང་ཧ་ལས་པའི་གི་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་ཀྱི་དེ་ཅིག་ཆ་ཚང་བ་ཅིག་མཁྱེན་འདོད་ཡོད་པ་ཡིན་ན་ལན་ཅིག་གསན་རོགས་གནང་། ལེ་ཚན་543གྱི་ཚན་པ་དང་པོ་དང་། 543གྱི་ཚན་པ་གཉིས་པ། ད་ག་ནང་བཞིན་546ནང་ལ་ཡ་ཆ་ཚང་བ་ཅིག་གསན་གཟིགས་ཐུབ་ཀྱི་རེད། ཐུགས་རྗེ་གནང་།